ཡང་རྒྱ་གར་གཞུང་ནས་བཙན་བྱོལ་དུ་བཞུགས་པའི་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་བོད་ས་མཚམས་དང་ཉེ་བའི་ས་ཁུལ་ཁག་གི་ནང་དུ་ཆོས་འབྲེལ་དུ་ཕེབས་ཆོག་རྒྱུའི་ཆོག་མཆན་ཞིག་གནང་ཡོད་པས། སྤྱི་ཟླ་9པའི་ཚེས་8ནས་བཟུང་ཐོག་མར་ལ་དྭགས་ནས་དབུ་འཛུགས་ཀྱིས་རྒྱ་བོད་ས་མཚམས་ཁུལ་གྱི་ནང་པའི་དགོན་སྡེ་ཁག་གི་ནང་ཆོས་འབྲེལ་གྱི་མཛད་འཆར་ཁག་གནང་རྒྱུའི་ཐུགས་གཏན་འཁེལ་ཡོད་པ་རེད། སྤྱི་ལོ་2000གི་ལོར་བོད་ནས་བཙན་བྱོལ་དུ་ཕེབས་པའི་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་བོད་གཉིས་ཀྱི་ས་མཚམས་ས་ཁུལ་དུ་ཕེབས་ཆོག་རྒྱུ་རྒྱ་གར་གཞུང་ནས་བཀའ་འཁྲོལ་ཐེངས་དང་པོ་དེ་གནང་ཡོད་པའི་སྐོར། ཚེས་3གྱི་ཉིན་མོ་རྒྱ་གར་གྱི་གསར་འགྱུར་ཁག་གི་ནང་གནས་ཚུལ་ཐོན་པ་དང་། དེ་ནི་ད་ལོའི་སྤྱི་ཟླ་7པའི་ནང་བཀའ་འཁྲོལ་ཞུས་པའི་རྗེས་སུ་ཆོག་མཆན་ཐོབ་པ་ཞིག་ཡིན་པ་གསལ་ཡོད་པ་རེད། གསར་འགྱུར་ཁག་ཅིག་གིས་རྒྱ་གར་གཞུང་ནས་ད་རེས་དེ་ལྟར་ཆོག་མཆན་གནང་བ་དེ་ནི། ད་བར་དུ་རྒྱལ་བ་ཀརྨ་པ་ས་ཁུལ་གཞན་དང་རྒྱལ་ཁབ་གཞན་གྱི་ནང་ཕེབས་རྒྱུར་ཚོད་འཛིན་ཤུགས་ཆེ་གནང་ཡོད་པ་དེ་ཚོར་འགྱུར་ལྡོག་གི་བཟང་ཕྱོགས་གནས་ཚུལ་ཞིག་ཡིན་པར་འགྲེལ་བརྗོད་གནང་ཡོད་པ་དང་། ཡང་གསར་འགྱུར་ཁག་ཅིག་གིས་སྤྱི་ཟླ་7པའི་ནང་དུ་ཆོག་མཆན་ཞུས་ཡོད་ཀྱང་ད་བར་དུ་གནང་མེད་པ་དེ་ནི་རྒྱ་ནག་ནང་ཨོ་ལིམ་པིག་རྩེད་འགྲན་ཚོགས་ཡོད་པའི་རྐྱེན་གྱིས་ཡིན་པའི་སྐོར་སྐུ་འཁོར་ཞིག་ནས་འགྲེལ་བརྗོད་གནང་བར་ལུང་འདྲེན་ཀྱང་གནང་ཡོད་པ་རེད། ད་རེས་རྒྱ་གར་གཞུང་ནས་སྔར་དང་མི་འདྲ་བར་རྒྱ་བོད་ས་མཚམས་དང་ཉེ་བའི་ས་ཁུལ་ཁག་གི་ནང་རྒྱལ་བ་ཀརྨ་པ་ཕེབས་ཆོག་རྒྱུའི་ཆོག་མཆན་གནང་བར་བརྟེན་ནས། སྤྱི་ཟླ་9པའི་ཚེས་8ནས་བཟུང་སྟེ་དབུ་འཛུགས་ཀྱིས་ལ་དྭགས་དང་སི་པི་ཏི། ལ་ཧོར་སོགས་ཀྱི་ནང་ཆོས་འབྲེལ་གྱི་མཛད་སྒོའི་ཆེད་དུ་ཕེབས་རྒྱུའི་ཐུགས་གཏན་འཁེལ་ཡོད་པ་རེད། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྤྱི་ལོ་2000ལོའི་སྤྱི་ཟླ་དང་པོའི་ཚེས་5འི་ཉིན་མོ་བོད་ནང་དུ་ཡོད་པའི་མཚན་གནས་ཚང་མ་བཞག་སྟེ་རྒྱ་གར་གྱི་ནང་བཙན་བྱོལ་དུ་ཕེབས་པའི་རྗེས་སུ་ད་བར་བཞུགས་སྒར་རྡ་རམ་ས་ལར་གཅིག་པུར་བཞུགས་མུས་ཡིན་ན་ཡང་། ད་ལོའི་སྤྱི་ཟླ་5པའི་ནང་དུ་ཨ་མི་རི་ཀའི་ནང་ཐེངས་དང་པོ་ཞིག་ཕེབས་ཐུབ་པ་བྱུང་སྟེ། ཨ་རིའི་གྲོང་ཁྱེར་ཁ་ཤས་ཤིག་གི་ནང་གསུང་ཆོས་སྩལ་བ་དང་། མི་མང་ལ་མཇལ་ཁ་གནང་བ། གནད་ཡོད་མི་སྣ་དང་མཇལ་འཕྲད་སོགས་མཛད་འཆར་རྒྱས་པོ་ཞིག་གནང་ཐུབ་པ་བྱུང་ཡོད་པ་རེད། རྒྱལ་བ་ཀརྨ་པ་མཆོག་གིས་ཨ་མི་རི་ཀའི་ནང་གི་སྤྱི་ཟླ་5པའི་ནང་གི་ཆིབས་བསྒྱུར་དེའི་སྐབས་སུ་ཐེངས་དང་པོའི་ངོས་ནས་གྲུབ་འབྲས་དང་ལྡན་པ་ཞིག་བྱུང་ཡོད་པར་འགྲེལ་བརྗོད་གནང་གི་ཡོད་པ་དང་། ཡང་དེ་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཨ་མི་རི་ཀའི་ནང་གི་གཟིགས་སྐོར་དེའི་རྗེས་སུ་ཞལ་འདེབས་ཨ་སྒོར་ས་ཡ་1བཙན་བྱོལ་བོད་གཞུང་གི་བོད་ཕྲུག་ཁྱིམ་སྡེའི་མཐོ་རིམ་སློབ་གྲྭ་གསར་རྒྱག་གི་ཆེད་དུ་གནང་ཡོད་པ་རེད།